བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་6པའི་ཚེས་པ་9དང་། སྤྱི་ལོ་2012ཟླ་བ་7པའི་ཚེས་27གཟའ་པ་སངས་ཀྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་རྣམ་རྒྱལ་ཚེ་དབང་གིས་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་མཛད་འཕྲིན་དབུ་འཛུགས་བསྐྱངས་འདུག་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་རྟོགས་བྱུང་བར། རེས་གཟའ་ཕུར་བུའི་ཉིན་༸གོང་ས་མཆོག་གིས་མངའ་རིས་སམ་དགོན་སྡེའི་ཁྱབ་ཁོངས་ཀྱི་དགེ་འདུན་པ་50བརྒལ་བར་ཇོ་བོ་གཙུག་ལག་ཁང་དུ་བསྙེན་རྫོགས་ཀྱི་སྡོམ་པ་འབོག་ཆོག་མཛད་འདུག་པ་དང་། མདའ་ཧ་ནུའི་ས་ཁུལ་ནས་ཡོང་བའི་སློབ་ཕྲུག་ཆེད་དུ་གསར་འཛུགས་གནང་བའི་འཇམ་དབྱངས་སློབ་གྲྭར་འཚམས་གཟིགས་དང་། སློབ་ཕྲུག་དང་མི་མང་ལ་བཀའ་སློབ་སྩལ་འདུག་བཀའ་ཟུར་ཨ་ལགས་འཇིགས་མེད་ལྷུན་གྲུབ་མཆོག་བར་ལམ་སྙུང་གཞི་བཞེས་ཏེ་སྨན་བཅོས་རིམ་གྲོ་ཅི་ཡོང་ཞུས་ཀྱང་དྲག་སྐྱེད་མ་བྱུང་བར། ཁ་སང་ཚེས་26གཟའ་པ་སངས་ཀྱི་ཉིན་རྒྱབ་ཕྱག་ཚོད་2པ་ཡོལ་ཙམ་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་དཔལ་ལྡན་བཀའ་བློན་ཁྲི་པ་མཆོག་གིས་སྐུ་འཁོར་རྗེས་ཤུལ་སྐུ་ཚ་ཉེ་འདོད་རྣམས་ལ་ཐུགས་གསོ་དང་དམ་པ་དེ་ཉིད་ཀྱི་ཆེད་དུ་ཉིན་རྒྱབ་ཕྱག་ཚོད་2པ་ནས་3པ་བར་ལས་བྱེད་ཡོངས་ནས་བསྔོ་སྨོན་གསུང་འདོན་གནང་ཡོད་པ་རེད། ཕྱག་ཚོད་3པའི་རྗེས་ནས་མྱ་ངན་གུས་འདུད་མཚོན་པའི་ཆེད་དུ་དབུས་ལས་ཁུངས་ཁག་ལས་མཚམས་བཞག་ནས་སྒོ་བརྒྱབ་པ་རེད། ཞུ་ཡས་ལ་ཁོང་སྐུ་ཚེ་ལྷུན་གྲུབ་ཀྱི་བོད་སྤྱི་པའི་དོན་དག་དང་རྩ་དོན་རང་དོན་དག་ད་ག་ནང་བཞིན་གང་གི་རང་ལ་བོད་མི་སྒྲིག་འཛུགས་རང་བཏང་བཞག་པའི་མི་སྣ་གནད་ཡོད་ཆགས་ཡོད་དུས་སྐབས་ལ་ད་རེས་ཆེད་དུ་མངགས་བྱས་ཏེ་འཛོམས་ཡོད་རེད། ད་ཚང་མས་ཀྱི་ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་ཞུ་ཡས། ཐུགས་རྗེ་ཆེ། དམ་པ་ཁོང་དགུང་གྲངས་82ཐོག་ཡུན་རིང་སྙུང་གཞིའི་རྐྱེན་པས་ཀང་ར་རྫོང་བ་ལ་ཇི་སྨན་ཁང་དུ་སྨན་བཅོས་དྲག་སྐྱེད་མ་བྱུང་བར་དགོངས་པ་རྫོགས་འདུག་བཀའ་ཟུར་མཆོག་ནི་སྤྱི་ལོ་1939ལོར་བོད་མདོ་སྨད་རེབ་གོང་རྒྱལ་པོ་དཔོན་ཚང་དུ་འཁྲུངས་ཏེ། རེབ་གོང་རོང་པོ་དགོན་ཆེན་གྱི་འཇིགས་མེད་སྤྲུལ་སྐུའི་ཡང་སྲིད་དུ་ངོས་འཛིན་མཛད་པ་བཞིན། དགུང་ལོ་7ནས་དགོན་ཆེན་དེར་ཡི་གེ་འབྲི་ཀློག་དང་སྙན་ངག་སུམ་རྟགས། བསྡུས་གྲྭ་ནས་འགོ་འཛུགས་ཀྱིས་མཚན་ཉིད་རིག་པ་སྦྱང་བརྩོན་ཐོག་མཁས་གྲུབ་མཚན་ལྡན་དུ་མ་ལས་དབང་ལུང་ཁྲིད་གསུམ་གསན་པ་དང་། 1955ལོར་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྣམ་གཉིས་མཇལ་བཅར་དང་། དེ་བཞིན་གནས་མཇལ་ཆེད་དུ་ལྷ་སར་ཕེབས་ནས་༸གོང་ས་མཆོག་གི་བཀའ་སློབ་དང་བསྟུན་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཆོས་སྒོར་ཞུགས་ཏེ་གཞུང་ཆེན་བཀའ་པོད་ལྔའི་སློབ་གཉེར་འཕྲོ་སྐྱོང་གནང་བཞིན་པའི་སྐབས། 1959ལོར་རྒྱ་གར་དུ་བཙན་བྱོལ་ལ་ཕེབས། དེའི་རྗེས་ནས་ཡང་སྦག་སར་ནང་བསྟན་ཤེས་རིག་འཛིན་སྐྱོང་སློབ་གཉེར་ཁང་དུ་གཞུང་ཆེན་བཀའ་པོད་ལྔའི་སློབ་གཉེར་མཇུག་སྐྱོང་གནང་བཞིན་པའི་སྐབས། 1966ལོར་སྐབས་གསུམ་པའི་བོད་མི་མང་སྤྱི་འཐུས་ཁོངས་མདོ་སྨད་སྤྱི་འཐུས་སུ་འོས་འདེམས་བྱུང་སྟེ་ལས་ཁུར་བསྐོ་གཞག་བསྩལ་ཏེ་བཞུགས་སྒར་དུ་བཅར། རིམ་བཞིན་སྐབས་བཞི་པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་མི་དང་། སྐབས་ལྔ་པའི་ཚོགས་གཙོ་གཞོན་པ་དང་སྐབས་དྲུག་པའི་ཚོགས་གཙོ་བཅས་ལ་བསྐོ་གཞག་བསྩལ་བ་བཞིན་ལས་ཁུར་བཞེས་ཡོད་པ་རེད། ཞོར་དུ་བོད་མི་མང་སྤྱི་འཐུས་སྐབས་ལྔ་པའི་འདེམས་བསྐོ་ལྷན་ཚོགས་ཀྱི་ཚོགས་མི་དང་སྐབས་དྲུག་པའི་དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དུ་ཡང་བསྐོ་གཞག་བསྩལ་འདུག་སྐབས་དྲུག་པའི་དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཚོགས་ཀྱི་གཙོ་འཛིན་དུ་བསྐོ་གཞག་བསྩལ་དོན་བཞིན་ལས་ཁུར་བཞེས། སྤྱི་ལོ་1990ཐམ་པའི་ལོར་བོད་མི་མང་སྤྱི་འཐུས་ཀྱི་ལས་ཁུར་འཁྱུར་བའི་རྗེས་ནས་རྩིས་ཞིབ་ལས་ཁུངས་ཀྱི་འགན་འཛིན་དུ་བསྐོ་གཞག་བསྩལ་དོན་ལྟར་ལས་ཁུར་བཞེས། ལས་ཞོར་དུ་ལས་བྱེད་བདག་གཉེར་ཁང་གི་ཚོགས་མི། དབུས་སྤྱི་ཁྱབ་འདེམས་བསྐོ་ལྷན་ཚོགས་ཀྱི་གཙོ་འཛིན་གནང་བ་དང་། 1985ལོར་བོད་ནང་གཟིགས་སྐོར་སྐུ་ཚབ་ཐེངས་བཞི་པའི་ཚོགས་གཙོའི་ལས་རོགས་སུ་བསྐོ་གཞག་བསྩལ་དོན་ལྟར་གཟིགས་སྐོར་དུ་ཕེབས་རྗེས། གནས་བཞི་པར་གནས་སྤར་དང་བཀའ་བློན་ལས་རོགས་སུ་བསྐོ་གཞག་བསྩལ། རིན་པོ་ཆེ་མཆོག་གིས་ནང་སྲིད་བཀའ་བློན་གྱི་ཕྱག་རོགས་དང་རིམ་བཞིན་བཀའ་བློན་དུ་བསྐོ་གཞག་ཡང་བྱུང་སྟེ། 1990ཐམ་པ་བར་ཐུགས་འགན་བཞེས་འདུག་དེ་ནས་1990ནས་96བར་བོད་གནས་ཉམས་ཞིབ་ཁང་གི་འགན་འཛིན་གྱི་ཐུགས་འགན་བཞེས། 1996ཟླ་བ་6པའི་ཚེས་11ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་107འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཀྱི་དབུ་འཛིན་མཚན་ཐོག་ནས་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་གིས་ཐུགས་འགན་བཞེས་ཏེ། མཐའ་མར་2004ཟླ་བ་7པའི་ཚེས་15ཉིན་བཅའ་ཁྲིམས་དགོངས་དོན་རང་ལོ་65ལ་ཕེབས་ཏེ་ལས་འཁྱུར་གནང་ཡོད། གོང་དུ་ཞུས་པ་ནང་ལྟར་དམ་པ་ཁོང་གིས་སྐུ་ཚེ་ཧྲིལ་པོར་བཙན་བྱོལ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་ལས་ཁུངས་ཆེ་ཁག་ནང་དབུ་ཁྲིད་ཀྱི་ཕྱག་ལས་གནང་ཡོད་པ་རེད། སང་ཉིན་ཟླ་བ་7པའི་ཚེས་28རེས་གཟའ་སྤེན་པའི་ཉིན་མོ་དེ་འཛམ་གླིང་ཁྱོན་ཡོངས་ལ་Hepatitis Day ཞེས་བོད་སྐད་ལ་མཆིན་པའི་གཉན་ཚད་ཀྱི་ཉིན་མོ་ཞེས་སྲུང་བརྩི་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྱང་སང་ཉིན་གྱི་ཉིན་མོ་དེ་སྲུང་བརྩི་ཞུས་པའི་ཐོག་ནས་ནད་གཞིའི་སྐོར་གོ་རྟོགས་སྤེལ་རྒྱུའི་ལས་རིམ་མང་དག་ཞིག་ཀྱང་བསྒྲིགས་གནང་འདུག་དེ་དང་པོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས་ཨ་ནི་བོད་མི་བོད་ནང་དང་ཨ་ནི་ཕྱི་རྒྱལ་ཁབ་ལ་ཡོད་པའི་བོད་མི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་རིང་ཨ་ནི་ད་སང་ཉིན་ཕྱི་ཟླ་7པའི་ཚེས་28ཉིན་མོ་དེ་ཨ་ནི་རྒྱལ་སྤྱིའི་ཨ་ནི་མཆིན་པའི་གཉན་ཚད་ཉིན་མོ་དུ་སྲུང་བརྩི་ཞུ་བ་རེད། ཨ་ནི་སྤྱིར་བཏང་ནས་འདི་རྒྱལ་སྤྱིའི་གཉན་ཚད་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་ཞུ་ཡས་འདི་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཚོགས་ནས་ཐོག་མར་འདི་ཨ་ནི་ཕྱི་ལོ་2010ཉིན་མོ་དེ་དུ་འགོ་འཛུགས་གནང་ཤག་ཨ་ནི་ད་ལན་ང་ཚོ་དང་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་འཛམ་གླིང་མི་མང་མཉམ་དུ་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་ད་རིང་འཕྲོད་བསྟེན་ལས་ཁུངས་ནས་རྒྱལ་སྤྱིའི་གི་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུ་ཡས་དེ་ང་ཚོ་གཞུང་འབྲེལ་ཐོག་ནས་ཐེངས་མ་དང་པོ་དུ་ཆགས་བསྡད་ཀྱི་འདུག་བྱས་ཙང་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ང་ཚོ་ཟླ་བ་གཅིག་སྔོན་ནས་ང་ཚོ་གཞིས་ཆགས་ཁག་གི་ས་གནས་ལས་ཁུངས་ཁག་རེད། སྨན་ཁང་ཁག་རེད། སློབ་གྲྭ་དང་དགོན་སྡེ་ཁག་ཚང་མ་ལ་ང་ཚོ་འདུག་མར་འབྲེལ་བ་གནང་འབྲེལ་བ་ཞུས་བྱས་ཨ་ནི་འདུག་ཕྱི་ཟླ་7པའི་ཚེས་28ཉིན་མོ་དེ་ཨ་ ཨ་ནི་རྒྱལ་སྤྱིའི་གི་མཆིན་པའི་གཉན་ཚད་ཀྱི་ཉིན་མོ་ཆགས་ཀྱི་ཡོད་ཙང་། འདི་ཉིན་མོ་དེ་ཨ་ནི་ནད་གཞི་འདིའི་སྐོར་ལ་གོ་རྟོགས་ལས་འགུལ་གང་མང་སྤེལ་ཐུབ་ཡ་དང་། ནད་གཞི་འདི་སྔོན་འགོག་ཆེད་དུ་མི་མང་ཚང་མ་ལ་མཁྱེན་རྟོགས་ཡོད་ཡ་བཟོ་རོགས་གནང་ཟེར་ང་ཚོ་འདུག་སེ་མ་ཡི་གེ་འདུག་ཡི་གེ་དང་མ་འདུག་ལེན་བྱས་ཡོད། ད་བྱས་ཙང་ད་སང་ཉིན་ང་ཚོ་རྡ་རམ་ས་ལ་རྩིས་གཞི་འདི་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ནས་ང་ཚོ་དེ་འཕྲོད་བསྟེན་སློབ་གསོ་སྡེ་ཚན་ནས་ཨ་ནི་དེ་འབྲེལ་ཡོད་ལས་བྱེད་དང་། ཨ་ནི་དེ་ནས་ང་ཚོ་ཨ་རི་སི་ཊེན་ཕོར་མཐོ་སློབ་ནས་ཕེབས་པའི་ཨ་ནི་སློབ་ཕྲུག་བསྟན་འཛིན་བསོད་ནམས་ལགས་ཀྱིས་འདུག་ཕྱག་རོགས་གནང་བའི་ཐོག་ནས་ང་ཚོ་འདུག་སང་ཉིན་ཤེས་རབ་དགའ་ཚལ་གླིང་སློབ་གྲྭ་དང་ཨ་ནི་ས་རཱ་མཐོ་སློབ་ལ་འདུག་ང་ཚོ་གི་གོ་རྟོགས་ལས་འགུལ་འདུག་སྤེལ་གྱི་ཡོད། དེ་ནས་ང་ཚོ་དངོས་གནས་བྱས་ན་ང་ཚོ་ད་ལྟ་མེག་ལོར་གྷན་ཇི་གི་མི་མང་ཚོ་ལ་འདུག་ང་ཚོ་གི་ལས་འགུལ་སྤེལ་ཡ་གི་འདུག་འཆར་གཞི་ཞིག་འདུག་བང་བསྒྲིགས་ཡིན་ཏེ། ཨ་ནི་སང་ཉིན་ཡང་བདེན་པའི་མེ་ལྕེ་གི་ལས་འགུལ་འདུག་མཉམ་དུ་དུས་ཚོད་འཁེལ་གྱི་ཡོད་ཙང་འདི་གི་ཨ་ནི་བྱུང་མ་སོང་། འདི་དང་ཆབས་ཅིག་ང་ཚོ་ད་ལྟ་སློབ་གྲྭ་ཁག་ལ་རྡ་རམ་ས་ལ་ཡོད་པའི་སློབ་གྲྭ་ད་ལྟ་བོད་ཁྱིམ། རྡ་སྟེང་བོད་ཁྱིམ་དང་ཨ་ནི་རྡ་ཤོད་བོད་ཁྱིམ་གཉིས་ཆ་ལ་འདུག་ང་ཚོ་འདིའི་ཐོག་ལ་ལས་འགུལ་སྤེལ་དང་། ཨ་ནི་ཅིག་དྲི་རྩོད་འགྲན་བསྡུར་བྱས་དང་འདི་འདྲའི་ང་ཚོ་འཆར་གཞི་བང་བསྒྲིགས་ཡོད་དེ། ཨ་ནི་སློབ་གྲྭ་ངོས་ནས་འདུག་དུས་ཚོད་ཏག་ཏག་ཅིག་འགྲིག་གི་མི་འདུག་དེ་འདྲ་གསུང་གི་འདུག་བྱས་ཙང་ད་ང་ཚོ་སང་ཉིན་རྩིས་གཞི་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་རང་ནས་ཨ་ནི་ད་ལྟ་ང་ཚོ་དེ་ཤེས་རབ་དགའ་ཚལ་གླིང་དང་ས་རཱ་མཐོ་སློབ་ནས་འདུག་ལས་འགུལ་གོ་རྟོགས་ལས་འགུལ་འདུག་སྤེལ་གྱི་ཡོད་ཟེར་ཞུ་ཡ་ཡིན། དེ་རིང་ང་ཚོས་མཆིན་པའི་གཉན་ཚད་ཀྱི་སྐོར་ལ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་པ་བསོད་ནམས་ལགས་དང་ནད་གཞི་འདིའི་སྐོར་ལ་བཅར་འདྲི་ཞུ་ཡ་ཡིན། བཅར་འདྲི་མ་ཞུས་གོང་ལ་ནད་གཞི་འདིའི་སྤྱི་ཡོངས་ཀྱི་ངོ་སྤྲོད་ཞིག་ཞུ་གི་ཡིན། མཆིན་པའི་གཉན་ཚད་ལ་དབྱེ་ན་ཁག་ལྔ་ཡོད། རྩ་བའི་མཆིན་པའི་གཉན་ཚད་ཀྱི་ན་ཚ་དེ་དུག་སྲིན་ལས་བྱུང་བའི་འགོས་ནད་ཞིག་ཡིན་པ་དང་། མཆིན་པར་གནོད་སྐྱོན་བཏང་ནས་གཅོང་ནད་དང་ནད་ཚབས་ཆེན་པོ་བཟོ་གི་ཡོད། ནད་གཞི་འདི་གཉན་ནད་རེག་དུག་ཨེཌས་ལས་ལྡབ་50་ལྷག་འགོས་ཡས་ཀྱི་ཉེན་ཁ་ཆེ་བ་ཡོད། འཛམ་གླིང་ནང་མི་ས་ཡ་200་ཙམ་ལ་མཆིན་པའི་གཉན་ཚད་ཀྱི་ནད་གཞི་འདི་ཡོད། ལོ་རྟག་པར་མི་འབུམ་6་ཙམ་ཞིག་ནད་གཞི་འདིའི་རྐྱེན་པས་འདས་གྲོངས་འགྲོ་གི་ཡོད། ནད་གཞི་འདིའི་ཁོངས་ནས་ཁག་ཅིག་ལ་དྲག་སྐྱེད་མཐར་ཕྱིན་པའི་སྨན་བཅོས་ཤིག་མེད་ཀྱང་། སྔོན་འགོག་དང་ནད་གཞི་ཕོག་ཟིན་པའི་རྗེས་སུ་ཡང་གནས་སྟངས་སྡུག་ཏུ་མ་འགྲོ་བའི་ཆེད་དུ་ཐབས་ལམ་མང་པོ་ཡོད། བྱས་ཙང་སྨན་པ་བསོད་ནམས་དོན་གྲུབ་ལགས་ལ་ཡང་ད་རིང་ད་བོད་པའི་སྤྱི་ཚོགས་ནང་ལོགས་ནས་མཆིན་པའི་གཉན་ཚད་ཁག་ལྔ་ཡོད་པའི་ནང་ལོགས་ནས་ཅིག་ཕོན་ཆེ་འགྲོ་དེ་ནི་ནད་གཞི་ག་རེ་ག་རེ་ཡོང་གི་ཡོད་རེད། ལགས་སེ། སྤྱིར་བཏང་ད་ཧེ་པ་ཊའི་ཊིས་ལབ་ཞུ་རོགས་མཆིན་པའི་གཉན་ཚད་དེ་ནང་ང་ཚོ་གི་དབྱེ་བ་ལྔ་ནང་ཕྱེ་ཡོད་རོགས། A B C D E ལབ་ནས། དེ་འདྲ་བལྟས་ཡོང་དུས་ནི་A དང་E དེ་སྤྱིར་བཏང་ཉེན་ཁ་ཆེ་དེ་འདྲ་གང་ཡང་མ་རེད། ཁོ་རང་ནམ་རྒྱུན་ཆུ་དང་ད་གཙང་སྦྲ་འཕྲོད་བསྟེན་རོགས་ཁ་ལག་དེ་ཚོ་ཡག་པོ་མ་བྱུང་ན་ཨ་ནི་དེ་བརྒྱུད་ནས་ཡོང་གི་ཡོད་རེད། ད་དེ་ཁོ་རང་ཡང་བདུན་ཕྲག་གཅིག་གཉིས་ནང་ལ་ཁོ་རང་སྨན་བཅོས་དམིགས་བསལ་གལ་ཆེན་མི་དགོས་ཐོག་ནས་ཁོ་རང་དྲག་འགྲོ་གི་ཡོད་རེད། ད་ཉེན་ཁ་ཆེ་དེ་ཧེ་པ་ཊའི་ཊིས་B དང་C དེ་གཉིས་རེད་བ། ད་འདི་ནང་ནས་B འདི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མང་བ་ཐོན་གྱི་འདུག་C འདི་རེ་གཉིས་རེ་གཉིས་ཡོད་སྲིད་དེ་ནས་ང་ཚོ་བརྟག་དཔྱད་མང་པོ་བྱས་དུས་C འདི་ཞེ་དྲག་ཐོན་གྱི་མི་འདུག་འདི་འདྲས་ང་ཚོ་ནམ་རྒྱུན་བཤད་སྟངས་ག་རེ་བྱེད་ཀྱི་འདུག་ལབ་ན། B འདི་ཡིན་ད་ཨེ་ཤི་ཡའི་རི་ཇན་ཡོད་རེད་བ། རྒྱ་གར་དང་རྒྱ་མི་དང་བོད་པའི་དེའི་རིགས་ནང་ལ་B འདི་མང་ག་ཆེ། C འདི་ཨ་ནི་ཡུ་རོ་པི་ཡན་ཀན་ཊི་རིས་ནང་ལ་དེ་མང་ག་འདུག་དེ་འདྲས་འདུག་བྱས་ཙང་B འདི་མང་ག་འགྲོ་ཞིག་རེད་ཤག B འདི་སྤྱིར་བཏང་ཉེན་ཁ་ཇེ་ཆུང་རུ་ག་ག་རེ་ཆགས་ཀྱི་ཡོད། རེད། ད་B འདི་ཁོ་རང་ད་གལ་སྲིད་གཟབ་གཟབ་ཞེ་དྲག་མ་བྱས་བྱས་B འདི་མི་གཅིག་ལ་འགོས་ན། ད་ཁོ་རང་ལོ་ཐོག་ནས་ཁྱད་པར་ད་འགྲོ་གི་འདུག་རེད་བ། དེ་ནི་B འདི་སྨན་བཅོས་ཏག་ཏག་བྱས་མ་གཏོགས་B འདི་གིས་ད་ཁོ་རང་ཨེ་འདྲས་བྱུང་རིམ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་མ་ཨེ་འདྲས་ན་ཚ་འཕེལ་སྟངས་དེ་ཁོ་རྒྱུན་རིང་པོ་ཆགས་ཡོང་དུས་ཀ་ནས་རིམ་པས་བྱས་ནས་མཆིན་པ་འདི་ལ་ཉེན་ཁ་བརྒྱབ་བྱས་མཆིན་པ་འདི་སི་ཊེཇ་གཉིས་ལ་འགྲོ་གི་འདུག་མ། དང་པོ་དེ་སི་རོ་སིས་ལབ་བྱས་ཨ་ནི་རྗེས་ལ་ཀེན་སར་ལ་འགྱུར་འགྲོ་གི་ཡོད་རེད། དེ་ནི་གཟབ་གཟབ་མ་བྱས་ན་མི་བརྒྱ་ཆ་ཁ་ཤས་ཅིག་ལ་ནི་ཀེན་སར་དང་སི་རོ་སིས་དེ་འདྲའི་ན་ཡའི་ཉེན་ཁ་དེ་ཡོང་གི་ཡོད་རེད། ཅིག་ད་ནད་གཞི་འདི་ཕོག་ཡ་ལ་ཡ་ཅིག་ལོ་རྒན་གཞོན་དང་ཡང་ཕོ་མོ་དབྱེ་མེད་དབྱེ་བ་དེ་འདྲས་དང་དེ་འདྲས་གང་ཡོད་ན། ད་འགོས་སྟངས་ཁོ་རང་ལ་དམིགས་བསལ་དབྱེ་བ་གང་ཡང་ཡོད་མ་རེད་ར། ད་མི་སུ་འདྲ་ཞིག་ན་རེད་ཕོ་མོ་ད་རྒན་པ་ཆུང་བ་ཚང་མ་ལ་འགོས་སྲིད་ཀྱི་རེད། ད་ནི་འགོས་ཚར་ནས་མཇུག་ལ་ཉེན་ཁ་ཆེ་ཆུང་ལ་ཁོ་ཁྱད་པར་དེ་སུ་འགྲོ་གི་འདུག་ཕོ་མོ་ལ་ཁྱད་པར་མེད་པ་བྱས་མི་ལོ་ཆེ་ཆུང་ལ་ཁྱད་པར་ཤུགས་འགྲོ་གི་འདུག་སྟེ། ད་དཔེར་ན་ཆ་བཞག་ན་ཕྲུ་གུ་གཅིག་ལ་ན་ཚ་དེ་འགོས་ན་ན་ཚ་འདི་ལ་ང་ཚོ་དབྱེ་བ་གཉིས་ཕྱེ་གི་ཡོད་རེད་བ། ཨེ་ཁིའུཊ་ལབ་ཡ་ཅིག་དང་ཁོ་རོ་ནིག་ལབ་ཡ་ཅིག་ཨེ་ཁིའུཊ་ལབ་ཡ་དེ་ཧེ་པ་ཊའི་ཊིས་B འགོས་བྱས་ཟླ་བ་6་གི་ནང་ལོགས་དེ་ལ་ང་ཚོ་ཨེ་ཁིའུཊ་ལབ་ཀྱི་ཡོད་རེད། ད་མི་མང་པོ་ཅིག་ཟླ་བ་6་རྗེས་ལ་དེ་ཁོ་རང་རང་བཞིན་གྱི་གཟུགས་པོ་གི་གཙང་མ་བཟོས་འགྲོ་གི་ཡོད་རེད། ན་ཚ་དེ་རང་བཞིན་དྲག་འགྲོ་གི་ཡོད་རེད་བ། ནེ་ཅུ་རལ་ཁིའོར། ད་ཁོ་རོ་ནིག་ཟླ་བ་6་བརྒལ་ན་ཁོ་རོ་ནིག་ལབ་ཀྱི་ཡོད་རེད། ད་འོ་དེ་ཁོ་རོ་ནིག་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཡོད་རེད། སི་རོ་སིས་དང་ཀེན་སར་ལབ་ཡ་དེ་ཆེ་ཉེན་ཁ་ཡོད་རེད་ཁོ་རོ་ནིག་ནང་། ད་དེའི་དབྱེ་བ་ག་རེ་འདུག་ལབ་ན་ཕྲུ་གུ་གཅིག་ལ་གལ་སྲིད་ཧེ་པ་ཊའི་ཊིས་B དེ་འགོས་ན་ཁོ་རོ་ནིག་བྱེད་ཡ་དེ་ཉེན་ཁ་ཞེ་པོ་ཤུགས་ཆེ་དེ་རྒྱ་ཆེ་ཡ་འདུག་ཁོ་རང་། ང་ཚོ་བརྒྱ་ཆ་ནས་དཔག་པའི་འདུག་ག་ནས་ཕྲུ་གུ་90%་གལ་སྲིད་ཕྲུ་གུ་སྐབས་ལ་འགོས་ན་ཁོ་ཁོ་རོ་ནིག་བྱེད་ཡ་དེ་90%་ཡོད་པ་བྱས། མི་རྒན་པ་ཅིག་ཡིན་ན་ན་ཚ་ཧེ་པ་ཊའི་ཊིས་B དེ་འགོས་ན་ཁོ་རོ་ནིག་བྱེད་ཡ་གི་ཉེན་ཁ་དེ་10%་ལས་མི་འདུག་འོ་དེའི་ཐོག་ནས་ ལོ་ཆེ་ཆུང་གིས་ཨ་ནི་ཁོ་རོ་ནིག་དང་ཨེ་ཀིའུཊ་ཆགས་ལ་ཁྱད་པར་ཤོར་འགྲོ་གི་འདུག་དེ། ད་རྩ་བའི་གི་ཅིག་ད་སྨན་བཅོས་ལས་ལྟ་སྐྱོང་སྔོན་འགོག་དེ་གལ་ཆེ་བ་ཞིག་བཞག་པའི་ཐོག་ནས་ཅིག་ར་ད་དེ་ན་ཚ་འདི་ལ་ཡ་ཅིག་སྔོན་འགོག་འགྲོ་ག་རེ་ག་རེ་ཡོད་རེད། ད་སྔོན་འགོག་ནང་ནས་སྤྱིར་བཏང་ང་ཚོ་ན་ཚ་ག་འདྲ་ཅིག་ནས་ང་ཚོ་གལ་ཆེ་ཤོས་དེ་ཨེ་ཇུ་ཀེ་ཤན་བརྩི་གི་ཡོད་རེད། ན་ཚ་དེ་ཐོག་ལ་ཧ་གོ་ཡ་ཨ་ནི་ན་ཚ་དེ་ཐོག་ལ་ད་གོ་རྟོགས་སྤེལ་ཡ་རེད། ད་ཨེ་ཇུ་ཀེ་ཤན་ཡོད་ན་གང་ལ་གང་འཚམ་ཞིག་ཕན་འགྲོ་གི་ཡོད་རེད། ད་དེ་མ་ཟད་ད་ང་ཚོས་ད་སྨན་ཐོག་ནས་བཤད་འདུག་ཨ་ནི་ཨིམ་མུ་ནའི་ཛེ་ཤན་རེད། པི་རི་ཝེན་ཤན། ད་ཧེ་པ་ཊའི་ཊིས་བི་ལ་སྔོན་འགོག་ཁབ་རྒྱག་ཡ་ཡོད་རེད་བ། ཕྲུ་གུ་སྐྱེ་དུས་ཡིན་ན་རེད། མི་རྒན་གཞོན་སུ་ཡིན་ན་ཁབ་རྒྱག་ཡ་ཡོད་རེད། ང་ཚོ་ད་བོད་འཕྲོད་བསྟེན་བོད་གཞུང་འཕྲོད་བསྟེན་ལས་ཁུངས་ནས་ཐོག་ནས་ད་མ་དང་བྱིས་པའི་གི་ལས་གཞི་བརྒྱུད་ནས་ད་ཕལ་ཆེར་ཕྲུ་གུ་ཆ་ཚང་ང་ཚོ་ཀ་བར་བྱེད་ཀྱི་ཡོད་རེད། སྔོན་འགོག་ཁབ་དེ། ད་མི་རྒན་པ་ཅིག་གལ་སྲིད་ཁབ་རྒྱབ་མ་མྱོང་མཁན་ཅིག་ཡིན་ན་ཨ་ནི་སོ་སོ་ཁྲག་བརྟག་དཔྱད་བྱས་རྗེས་ཧེ་པ་ཊའི་ཊིས་བི་དེ་མི་འདུག་ན་སྔོན་འགོག་ཁབ་རྒྱག་ཡ་ཡོད་རེད། དེ་རྒྱབ་སྟངས་དེ་ད་རིང་གཅིག་བརྒྱབ་ན་ཟླ་བ་གཅིག་གཞུག་ལ་གཅིག་ཟླ་བ་དྲུག་གཞུག་ལ་གཅིག་བརྒྱབ་ཀྱི་ཡོད་རེད། ད་ཡང་མི་ཁ་ཤས་ག་རེ་ཡོད་ལས་ཀ་བྱེད་མཁན་དམིགས་བསལ་གྱི་སྨན་ཁང་ནང་ལས་ཀ་བྱེད་མཁན་རེད་རོ། ཨ་ནི་ཁྲག་དང་གང་ཅིའི་ཐོག་ནས་བརྟག་དཔྱད་བྱེད་མཁན་རིགས་ཅིག་འདུག་བ། ཁོང་ཚོར་ན་ཚ་དེ་འགོས་ཡ་ཉེན་ཁ་ཆེ་ཡོད་རེད་བ། དེ་བཞིན་ཁོང་ཚོ་ལ་སྔོན་འགོག་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། དེ་གལ་སྲིད་ཡང་གཅིག་དཀའ་ངལ་ཞིག་འཕྲད་བྱས་མི་གཞན་པ་གི་ཁྲག་དེ་སོ་སོར་འགོས་ན། ཡང་དེ་ལ་ཡང་དེ་སྔོན་འགོག་བྱས་ཡོད་རེད། ང་ཚོ་དེ་ལ་Post Exposure Prophylaxis ལབ་ཡོད་རེད། ཁྲག་དེ་འགོས་ཚར་བའི་མཇུག་ལ་རོ་ལམ་སང་ཁབ་རྒྱག་ཡ་དང་སྨན་ཟ་ཡ་དེ་འདྲ་བྱུང་ན་ཨ་ནི་ཁོའི་གི་ན་ཚ་དེ་ཡ་ཁོ་རོ་ནིག་ཆགས་ལ་རྦད་མར་བཀག་ཐུབ་ཀྱི་ཡོད་རེད། འོ་དེ་ཡོད་རེད། བྱས་ཙང་ད་ན་ཚ་དེ་ཡོད་པ་ཞིག་ཡོད་མཁན་ཅིག་ཡིན་ན་རེད་བ། ད་དེ་ན་ཚ་དེ་ཡང་ཅིག་ཡ་སྡུག་རུ་མ་ཛ་དྲག་ཏུ་མ་འགྲོ་བའི་ཆེད་དུ་ལ་ཡང་ཅིག་ཐབས་ལམ་འགྲོ་ཡོད་པས། ཡོད་རེད་ད། ད་དེ་འདྲ་གལ་སྲིད་ང་ཚོ་ལ་ཧེ་པ་ཊའི་ཊིས་བི་ཅིག་ཡོད་ན། ད་ན་ཚ་གཞུག་ལ་ང་ཚོ་གི་འདི་ལོར་ད་དཔེ་close follow up ལབ་ར། དཔེ་གཟབ་གཟབ་བྱས་བྱས་ནད་པ་དེ་ལ་ང་ཚོ་follow up ཞེ་པོ་བྱེད་ཀྱི་ཡོད་རེད། ད་ང་འདྲ་བོ་ཞིག་དེ་རིང་ཧེ་པ་ཊའི་ཊིས་བི་དེ་འགོས་པ་བྱས། ཟླ་བ་དྲུག་མཇུག་ལ་བརྟག་དཔྱད་བྱས་ནས་ད་དུང་ཡོད་བསྡད་ཡོད་ན་ཁོ་རོ་ནིག་ཆགས་རེད་བ། ད་ཁོ་རོ་ནིག་ཆགས་རྒྱུ་དེ་ལ་ང་ཚོ་ཟླ་བ་དྲུག་དྲུག་ད་ལོ་རེ་ལོ་རེ་རེད་བ། ང་ཚོ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་རེད། བརྟག་དཔྱད་ནང་ལ་གལ་ཆེ་ཤོས་དེ་མཆིན་པ་བརྟག་དཔྱད་བྱེད་ཀྱི་རེད་བ། ཨ་ནི་ཨལ་ཊ་སའུན་ཌི་དེ་འདྲའི་རྒྱབ་ཡ་ཡོད་རེད། ཨ་ནི་ཁྲག་ནང་ལོགས་ལ་འབུ་དེའི་མང་ཉུང་ལྟ་ཡ་ཡོད་རེད་བ། ང་ཚོ་ཧེ་པ་ཊའི་ཊིས་བི་བྷའི་རས་ཌི་ཨེན་ཨེ་ལོཌ་ལབ་ཡ་ཅིག་ཡོད་རེད། དེ་འདྲ་ཡོད་རེད། ཨ་ནི་ཁྲག་ནང་བརྟག་དཔྱད་གཞན་པ་ཅིག་ཡོད་རེད། ཧེ་པ་ཊའི་ཊིས་བི་ཨི་ཨེན་ཊི་ཇེན་ལབ་ཡ་ཅིག་ཡོད་རེད། དེ་གི་འབུ་དེ་འཕེལ་གྱི་འདུག་འཕེལ་གྱི་མི་འདུག་རེད་བ། ཤུགས་ཆེ་ཆུང་འཕེལ་གྱི་འདུག་མི་འདུག་དེ་ཧ་གོ་གི་ཡོད་རེད། ཨི་ཨེན་ཊི་ཇེན་དེ་ཞེ་པོ་མཐོ་པོ་འདུག་ན་ཁྱོད་ཀྱིས་མི་གཞན་པ་ལ་འགོས་ཡ་དེ་འགོས་ཐུབ་པའི་གི་ནུས་པ་དེ་ཤུགས་ཆེ་འགྲོ་གི་ཡོད་རེད། ད་དེ་ང་ཚོ་རིམ་པས་ལྟ་གི་ལྟ་གི་བྱས། གལ་སྲིད་མི་དེ་གི་ཁྲག་དང་ཁྲག་བརྟག་དཔྱད་ནང་ལོགས་ལ་འབུ་དེའི་ལེ་ཝེལ་ཉུང་ཉུང་བྱས། མཆིན་པ་ལས་ཀ་ཏག་ཏག་བྱེད་ཀྱི་འདུག་ན་དམིགས་བསལ་སྨན་ཟ་དགོས་མ་རེད་བ། ད་གལ་སྲིད་མི་དེ་ང་ཚོ་ཁྲག་བརྟག་དཔྱད་བྱས་ར་མཆིན་པའི་གི་འབུ་དེ་ཧེ་པ་ཊའི་ཊིས་བི་གི་འབུ་དེ་མང་ཉུང་ག་ཚོད་བལྟས་ནས་འབུ་དེ་མང་པོ་ཞེ་པོ་ཐོན་ན་ཨ་ནི་ང་ཚོ་སྨན་དེ་འདྲ་འགོ་བཙུགས་ཡ་ཡོད་ར། སྨན་དེ་ཟས་བྱས་ང་ཚོ་དམིགས་ཡུལ་དེ་ག་རེ། ཁྱོད་ཀྱི་ཁྲག་ནང་ལོགས་ལ་འབུ་མང་ཉུང་དེ་མར་ཕབ་ཡ་བྱས། ཨ་ནི་ཁོ་རང་གི་མི་གཞན་པ་འགོས་ཡ་གི་ནུས་པ་དེ་མར་ཕབ་བཅག་ཡ་ར། ཨི་ཨེན་ཊི་ཇེན་དེ་ང་ཚོ་ད་ནེ་གེ་ཊིབ་བཟོ་ཡ་དམིགས་ཡུལ། ཟི་རོ་ཀོན་ཝར་ཤན་ལབ་ཀྱི་ཡོད་ར་ང་ཚོ་དེ་ལ་ར། འོན་ཏེ་ང་ཚོ་དམིགས་ཡུལ་ཆགས་ཡོད་ར། སྨན་དེ་མང་ད་ཉུང་ཤོས་ལོ་གཅིག་སོང་ཙང་ཟ་དགོས་ཐུག་གི་ཡོད་ར། ད་སྨན་དེ་ཡང་དཔེ་ཁིའོར་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁོ་དཔེ་ནོར་མལ་ལེ་ཝེལ་ལ་མར་སྐྱེལ་གྱི་ཡོད་ར། མི་དེ་གི་མཆིན་པ་དེ་ནོར་མལ་བཟོ་གི་ཡོད་ར། དེ་ཡང་ཨེ་འདྲས་ཡོང་སྲིད། སྨན་མཚམས་བཞག་པའི་རྗེས་ལ་འོང་པ་རི་ལེབ་སི་དེ་འདྲས་ཡོང་སྲིད་ཡོད། ཁོ་འབུ་དེ་ཁོ་ནས་འཕེལ་དེ་འདྲས་ཉེན་ཁ་ད་ཡོད་དེ་འདྲས་ཡོད། དེ་ནས་ད་ལྟ་ཐབས་ཤེས་དེ་ག་རང་རེད། ཁྱེད་རང་ད་ན་ཚ་འདི་འདྲས་ཅིག་གི་ཅིག་མ་ཡོང་ཡིན་ན་ཡང་ཅིག་སོ་སོའི་ངོས་ནས་ཅིག་ག་རེ་རེ་བྱེད་དགོས་པ། དེ་གལ་ཆེ་ཤོས་འདིར་ང་ཚོས་ཀྱི་ད་མི་ཚང་མ་ལ་ག་རེ་ལབ་ཀྱི་ཡོད་ལབ་ན། སོ་སོ་རང་གིས་དང་བླངས་བྱས་བྱས་སྨན་ཁང་ལ་ཕྱིན། བརྟག་དཔྱད་ཡིན་གཅིག་མིན་གཅིག་བྱས། སོ་སོ་ལ་ན་ཚ་དེ་ཡོད་མེད་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོས་ཧ་གོ་ན་ཨ་ནི་མི་གཞན་པ་ལ་དེ་ཕ་མ་སྤུན་ཀྱག་རེད། སོ་སོ་ཁྲག་དང་གང་ཅི་དང་གཟབ་གཟབ་བྱེད་ཀྱི་རེད་བ། སོ་སོ་ཧ་མ་གོ་ན་ད་གང་བྱུང་མང་བྱུང་བྱས་འགོས་སྲིད་ཀྱི་རེད་བ། ཨ་ནི་འགོས་ཡ་གི་སྤྱིར་བཏང་ང་ཚོ་འདི་ལབ་ཡོད། ཁྲག་བརྒྱུད་ནས་འགོས་ཀྱི་ཡོད་རེད་བ། ཨ་ནི་ཕོ་ཁྱོ་ག་ཁུ་བ་བརྒྱུད་ནས་འགོས་ཀྱི་ཡོད་རེད། ཨ་ནི་སྐྱེ་དམན་ཁུ་བ་བརྒྱུད་ནས་འགོས་ཀྱི་ཡོད་རེད། ཨ་ནི་ཨ་མའི་འོ་མ་བརྒྱུད་ནས་འགོས་སྲིད་ཀྱི་ཡོད་རེད་བ། ཨ་ནི་སྤྱོད་པ་གང་བྱུང་མང་བྱུང་ད་ལུས་འབྲེལ་འདྲ་མི་འདྲ་བྱས་ན་འགོས་ཀྱི་རེད་བ། ཨ་ནི་ང་ཚོ་ཁབ་འདྲ་མི་འདྲ་བརྒྱབ་ཡ་རེད་བ། ཨ་ནི་ཊེ་ཊུ་བྱེད་ཡ། ཨམ་ཅོག་པིར་སིང་དེ་འདྲ་དང་བོ་ཌི་པིར་སིང་དེ་འདྲ་བྱས་འགོས་སྲིད་ཀྱི་ཡོད་རེད། ཧེ་པ་ཊའི་ཊིས་བི་འདི་ལ་ཉེན་ཁ་ཆེན་པོ་ཞིག་ག་རེ་ཡོད་ལབ་ན། ཁོ་ཨེཆ་ཨའི་ཝི་དང་ཁོ་གཉིས་འགྲན་བསྡུར་བྱས་འདུག་ནི་ཧེ་པ་ཊའི་ཊིས་བི་འདི་འབུ་འདི་འགོས་དཔེ་ཤུགས་ཆེ་ཡོད། ད་80 30་གི་རེད་བ། ཨ་ནི་འདི་སྒང་ལ་གལ་སྲིད་ཁབ་འདྲ་བོ་ཅིག་ཁྲག་འདི་འགོས་ཡོད་ན། འབུ་འདི་བདུན་ཕྲག་གཅིག་ཕྱི་ལོགས་བསྡད་ཐུབ་ཀྱི་ཡོད་རེད། འདི་གིས་ཡང་འགོས་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད་བ། འདི་འདྲ་ཞིག་རེད། ཨ་ནི་ད་འདི་ཧ་གོ་དུས་ང་ཚོ་དེ་གའི་ཚང་མ་སྤྱོད་པ་དེ་གའི་ཚང་མ་ད་སྤང་དགོས་ཀྱི་རེད་བ། དེ་འོ་ཧ་གོ་ཡ་གལ་ཆེན་པོ་འདི་འདྲ་རེད། དེ་དང་ཆབས་ཅིག་ད་རིང་གི་གསར་འགྱུར་ལས་རིམ་ཡང་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་6་པའི་ཚེས་10། རེས་འགྲོགས་ཟླ་སྐར་ས་ག་དང་སྤྱི་ཟླ་7་པའི་ཚེས་28། རེས་གཟའ་སྤེན་པ་དང་འབྱུང་འཕྲོད་ས་མེ་ཡིན་པའི་ཚེས་ཆ་ངན། ཉིན་དེར་ལས་སོགས་བྱེད་པར་ངན་པ་རྣམས་ནི་སྨན་སྦྱོར་བྱེད་པ། ཁྲིམས་ལུགས་སོགས་བཅའ་བ། ལྷ་ ལྷ་ཁང་རྟེན་བཞེངས་པ། གཞན་ཡང་ཉིན་དེར་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་ཡོད་པས། ལས་དོན་སྤྱི་དང་ལྷག་པར་དུ་ནོར་དང་ལོངས་སྤྱོད་ས་རུ་ཉེན་པས་ནོར་ཕོན་ཆེན་ཕྱི་ལ་གཏོང་བ་སོགས་ལ་འཛེམ། དེ་ཉིན་ཛ་དྲག་གི་ལས་དོན་བྱེད་དགོས་བྱུང་ན། དེ་ཡང་དབུལ་ལག་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་དུ་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། དེ་བཞིན་དུ་རུས་སྦལ་དེ་ཡི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉེན་ཙམ་སྲིད་པས་དམིགས་བསལ་ཡིད་གཟབ་བྱ། ཡིན་ན་ཡང་ལོ་རྟགས་གླང་ལོ་རྣམས་ལ་ལམ་འགྲོ་ཅུང་ཆེ་བ་སྲིད་པ་ཡིན། དེ་དོན་ཐུགས་སྣང་ཡོད་པ་ཞུ། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་6་པའི་ཚེས་11་རེས་འགྲོགས་ཟླ་སྐར་ལྷ་མཚམས་དང་སྤྱི་ཟླ་7་པའི་ཚེས་29་རེས་གཟའ་ཉི་མ་དང་འབྱུང་འཕྲོད་ས་མེ་ཡིན་པས་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་པར་ངན་པ་རྣམས་ནི། བག་མའི་གོས་སོགས་འཚེམ་བཟོ་བྱེད་པ། ཁྱིམ་གསར་འཛིང་པ། མེ་ཏོག་ཤིང་སོགས་འཛུགས་པ། ལྷ་ཁང་དང་ཁང་པའི་རྨང་འདིང་བ། གཞན་སྔ་དྲོ་ཆུ་ཚོད་5་པ་ནས་ཕྱི་དྲོའི་ཆུ་ཚོད་3་དང་སྐར་མ་48་བར་བི་ཏྲི་རྒྱུག་དུས་ཡིན་པས་སྟག་གཟིག་རིགས་འཛེམ་པ་གནང་དགོས། ལྷག་པར་དེ་ཉིན་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་པ་དང་དགའ་སྟོན་རིགས་མ་བྱས་ན་བཟང་བ་ཡོད། འོན་ཀྱང་ལོ་རྟགས་འབྲུག་རྣམས་ཀྱི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད་པ་དང་། ལས་དོན་བྱེད་པར་བཟང་ངོ་ཡོད་པ་ནི་ལྷ་གསོལ་བྱེད་པ་དང་མི་ཆེན་མཇལ་དུ་འགྲོ་བ། དངོས་པོ་ཚུར་ལེན་གྱི་ལས་དང་དཔོན་སོགས་བསྐོ་བཞག་བྱེད་པ་བཅས་ལ་བཟང་ངོ་ཡོད། ཐུགས་རྗེ་ཆེ་གནང་ཞུ་བ་དང་འབྲེལ། བདུན་ཕྲག་རྗེས་མར་ནས་སྐར་རྩིས་པ་པ་སངས་ལྷ་མོ་ལགས་ནས་རྩིས་འབྲས་ཁག་འབུལ་ལམ་ཞུ་རྒྱུ་ཡིན་པས་ཚང་མས་ཐུགས་སྣང་ཡོད་པ་ཞུ་བ་དང་ལྷན་དུ་ཚང་མར་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ།